ཐོག་མ་དེ་ཚང་མ་འཚམས་འདྲི་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་མང་ཞིག་གིས་ད་ཨེ་འདྲ་དྲིས་ཀྱི་འདུག་ར། སྔོན་མ་སློབ་གྲྭ་དུས་ཚོད་ལ་སྒྲུང་འདྲ་བཤད་དུ་སླེབས་འདུག་ཡ། སློབ་གྲྭ་དུས་ཚོད་ལ་སྒྲུང་བཤད་ན་ད་ཨ་མ་ལྟད་མོ་གཅིག་ན་ད་ཡོང་ཡ་ཆན་སི་རེད་མ། ག་ཅི་ལབ་ན་ཨ་མ་སློབ་གྲྭ་དུས་ཚོད་ལ་ད་ངེད་ཀྱི་བྱས་རྗེས་བཞག་གི་ལོག་རེད། སྒྲུང་ཁ་ལོག་རེད། ད་སྙིང་རྗེ་མོ་རྗེ་མོ་དཔེ་མང་པོ་ཡ། འོན་ཏེ་གི་ད་ངེད་ཀྱི་ག་ལེ་ག་ལེ་ད་པར་དུ་གཅིག་གཅིག་གཅིག་བཟོས་ནས་ངས་བཤད་ན་དྲན་སོང་ཨ། དེ་འདྲ་སོང་ཙང་འདི་ངས་ཡ་ད་སྒྲུང་དེ་འདྲ་བཤད་འགྲོ་ཕྱིར་རོ། ཨ་ནི་ཡ་ཁྱེད་ཚོ་ཉན་འདོད་ཡོད་ན་མུ་མཐུད་ནས་གཟིགས་རོགས་བྱེད། ཉན་འདོད་མེད་ན་ཨ་ནི་ཡ་སི་ཀིབ་བྱས་ནས་ཡ་མི་གཞན་པ་ཅེ་ནལ་ལྟ་འགྲོ་འགྲིག་གི་རེད། འདི་ལོག་དྲན་སོང་། ཁ་སང་ངེད་ཀྱི་ཨ་ཅར་ང་ཚོ་འདི་ད་ཤ་ག་ཅིག་སི་བའི་བཟོས་མེད་ལ་བྱས་མི་འདོད། ཨ་ནི་ཨ་ཅར་བཟོས་ཀྱི་ལ་སོ་ཡ། མོ་གི་ཨ་ཅར་བཟོས་ཡོད་རེད་ར། ཨ་ཅར་བཟོས་དུས་ང་ཚོ་ཤེལ་དམ་ཡོད། ཤེལ་དམ་ཆེན་པོ་འདི་ན་མོ་ཨ་ཅར་འདི་ཉི་མ་ལ་སྐམ་དུས་མི་འདོད། ཞི་མི་གི་ཤེལ་དམ་བཅག་བཞག་ཤག་ཡ། དེ་འདྲ་སོང་ཙང་ཨ་ནི་ཨ་ཅར་ཚང་མ་འཕྲོ་བརླག་འགྲོ་སོང་ར། ད་འདི་གམ་ཆེན་པོ་ལྷག་མ་སོང་ཡ། འདི་ཁ་སང་ཡག་པོ་བྱུང་ཤག་སྔོན་ལ་བཏོན་པ་ཡག་པོ་བྱུང་ཤག་ཡ། འོན་ཏེ་བྲོ་བ་དཔེ་ཞིམ་པོ་འདུག་ད་དངོས་གནས་འོ་ར། ད་མུ་མཐུད་ནས་ད་ལྟ་ང་ཚོ་ཡ་ཤེལ་དམ་གསར་པ་ཉོ་གི་རེད། ཨ་ནི་ཡ་ཨ་ཅར་རེ་ཌི་བྱེད་ཀྱི་རེད། ཨ་ནི་ང་ཚོ་འདུག་ཁ་སང་འགྲོ་བཙོང་ཡ་གི་འདི་བྱེད་ཡ་ཡིན། ཡ་ད་དུས་ཚོད་མང་མ་བཀག་ཡ་གོང་ལ་ད་འདི་ལ་ཡིན་པ། སྒྲུང་བཤད་དགོས་དྲན་སོང་ཁྱེད་ཚོ་ལ་ཡ། ད་སྒྲུང་འགོ་འགྲོ་ཚུགས་ན་སྒྲུང་ད་མང་པོ་དཔེ་ད་སློབ་གྲྭ་ལ་ད་པེ་པར་ལིག་ཆགས་ཀྱི་འགྲོ་ད། ཕུཊ་བོལ་ལྟ་ག་འགྲོ་རྒྱུ། ཕུཊ་བོལ་ལྟ་ག་འགྲོ་རྒྱུ་སྐོར་ད་ཨ་མ་སྒྲུང་དཔེ་མང་པོ་ཡོད་ད་ཡ། ཨ་ནི་ཡ་ད་ཨིན་ཊ་རེ་སི་ཊིང་ཚ་ཤོས་རུ་ད་འདི་རུ་ཆགས་ད་ཕུཊ་བོལ་ལྟ་ག་འགྲོ་རྒྱུ་ཡོད། འོན་ཏེ་ད་ག་ཅི་ལ་སློབ་གྲྭ་དུས་ཚོད་ལ་ད་ཕུཊ་བོལ་ང་ཚོ་ང་ཉི་མ་སྤོན་ཊ་སློབ་གྲྭ་རོ། སྤོན་ཊ་སློབ་གྲྭ་ཡིན་དུས་མིན་དུས་མང་ཆེ་ད་གེམ་ལ་བྲོས་འགྲོ་རེད་ཡ། ཕ་མིན་སི་ཡ་དེ་བོན་ཌི་ཕྱི་ལོགས་ལ་བྲོས་དགོང་དག་ཡ། ཨ་ནི་སློབ་གྲྭ་ཕྱི་ལོགས་ལ་བྲོས། ཨ་ནི་དེ་ཁ་ལག་འགྲོ་ས་ད་པ་ཁ་ལག་ཟ་ག་འགྲོ་བྲོས་མཁན་འགྲོ་ད། ཨ་ནི་མང་ཆེ་ད་ཨ་རག་འཐུང་ག་འགྲོ་ད་ཨེ་འདྲ་འགྲོ་རེད། ད་བྲོས་མཁན་མི་འདུག་ནས་ང་ག་དུས་བྲོས་ན་མི་འདུག་རི་ཛན་ག་རེ་རེད་ལབ་ན་མི་འདུག་ཕུཊ་བོལ་ཡ། ཕུཊ་བོལ་ལྟ་ག་བྲོས་རྒྱུ་རྐྱང་རྐྱང་རེད་ད། ཧོས་ཊེལ་ནས་ཡ། ཧོས་ཊེལ་དགོང་དག་ཨ་ནི་ཉི་མ་གཅིག་ག་ཕྱིར་ལོག་པས། ཉི་མ་གཅིག་འདི་ཕྱིར་ད་གར་ས། འདི་ཅེམ་པི་ཡོན་སི་ལིག་འགྲོ་དུས་རེད་ཡ། ཅེམ་པི་ཡོན་སི་ལིག་འགྲོ་དུས་དེ་དུས་མེ་ཆི་འདིར་ད། ང་ཡ་ལི་ཝར་པུལ་ག་ཅིག་ཌའི་ཧར་ཕེན་ཡིན་ར། ཡིན་པ་ཡིན་ནའི་ད་ཅེམ་པི་ཡོན་སི་ལིག་དཔེ་ཀམ་པི་ཊི་ཤན་འདི་དཔེ་དགའ་བོ་ཡོད། ཅེམ་པི་ཡོན་སི་ལིག་ད་སྔོན་མ་ནས་སྐད་གྲགས་ཚོར་ར། ལི་ཝར་པུལ་ད་དེ་དུས་ནོག་ཨའུཊ་ཆགས་ཚར་ཡོད། མ་ཐོན་ཚར་ད། ཡིན་པ་ཡིན་ནའི་ད་སྒང་ལ་འདི་སླེབས་ཡོད་ད། ད་ལྟ་སེ་མི་ཕའི་ནལ་ལ་ཀོ་ཊར་ཕའི་ནལ་འདི་དྲན་གྱི་མི་འདུག་ར། ཉིས་སྟོང་ག་ཚོད། 2009་རེད་10་རེད་ད། 2009་དེ་བ་ཡིན་གྱི་རེད། 2009་དེ་བ་ཡོད། དེ་དུས་ཨིན་ཊར་མི་ལན་དང་དེ་མན་ཆེ་སི་ཊར་ཡུ་ནའི་ཊེཌ་ཡོད། ཁོ་རང་གཉིས་དེ་ཀི་ལེ་ཤི་དེ་དུས་ཨང་མ། དེ་དུས་ཨིན་ཊར་མི་ལན་ན་དེ་ཡོད་རེད་ད། ཧྥི་གོ། ལུའིས་ཧྥི་གོ་དང་ཨེ་ཌྲི་ཡ་ནོ་དང་ཚང་མ་ཡོད་རེད་ཡ། ཨ་ནི་མན་ཡུ་ནའི་ཊེཌ་ད་རྦད་ཁོ་ར་ཚ་བོ་ཚ་བོ་འགྲོ་བསྡད་ཡ། ཀྲི་སི་ཡ་ནོ་དང་དེ་གིག་སི་དང་སྐོལ་སི་དང་ཚང་མ་ཡོད་རེད་ད། དེ་དུས་ཡ་ཡུ་ནའི་ཊེཌ་གི་ཅིག་ཡ། ཊིམ་དཔེ་ཚ་བོ་འགྲོ་བསྡད་ཡོད་རེད་ད། འདི་ཉིན་མོ་འདི་ལ་ད་ང་འདི་གར་ས་ལི་ཝར་པུལ་ད་འགྲོ་ཚར་ད། ཡིན་པ་ཡིན་ནའི་ད་ག་ལེ་རེད་ཡ། ཕུཊ་བོལ་དགའ་བོ་ཡོད་ར། ཕུཊ་བོལ་དགའ་བོ་ཡོད་དུས་ངས་ཅིག་རོགས་པ་ཡ་འདི་མིང་མ་ལབ་ར། སྙིང་རྗེ། ཁོ་ར་སྤོན་ཊ་གཞིས་ཆགས་རང་ནས་རེད་མི་འདུག་ཁོ་རང་ཌེ་སི་ཀོ་ལར་ར། ཨ་ནི་ཁ་ས་དགོང་དག་ཁྱོད་ནང་ལ་ངེད་ཀྱི་ད་རིང་མེ་ཆི་ལྟ་ག་སླེབས། ང་ཕུཊ་བོལ་ལྟ་ག་དུས་ན་ཁོ་ནང་འགྲོ་དགོས་རེད་ད། ད་འདི་རྗེས་ལ་ད་ངས་ག་ལེ་ག་ལེ་སྒྲུང་བཤད་འོ། ད་དང་པོ་ག་འདྲ་འགྲོ་ད་བྲོས་སྟངས། སྔོན་མ་སློབ་གྲྭ་སྤོན་ཊ་ང་ཚོ་འདི་རོ་བོར་ཌིང་སི་ཀུལ་རོ་ཡ། ཨ་ནི་ཧོ་སི་ཊེལ་ལ་བསྡད་ནས་མི་འདུག་དང་ཤོས་ག་འདྲ་བྲོས་ཡོད་མེད་ད་འདི་ཚོ་རུང་སྒྲུང་ཡོད། ངས་རྗེས་ལ་ངས་རྗེས་ཀྱི་ལྟད་མོ་དེ་བ་ལ་ངས་ལྷོད་ལྷོད་བྱས་ནས་བཤད་འོ་ར། ད་ད་རིང་ལྟད་མོ་ད་རིང་སྒྲུང་འདི་ད་འདི་འཇོག་སོ་རོ་འདི་ངས་ཁྱེད་ཚོ་ལ་བཤད་ཀྱི་ཡོད། ཨ་ནི་ཁ་ཅིག་ལ་ན་ད་ངའི་རོགས་པ་འབྱོར་ད་མིང་XYZ་ཡོད། ཁོ་གིས་ཁོ་ལ་ངས་སྐད་ཆ་བཤད་ཡིན་རོ། ད་དེ་རིང་དགོང་དག་འདི་མན་ཡུ་ནའི་ཊེཌ་དང་འདི་ཁོ་ཀྲི་སི་ཡ་ནོ་ལ་དཔེ་དགའ་བོ། ཁོ་ད་རོ་ནལ་ཌོ་གི་ཌའི་ཧར་ཕེན་ཡིན་རེད་ཡ། ང་ད་དགའ་ཡི་མེད། ག་ཅི་ལབ་ན་འདི་ལི་ཝར་པུལ་གི་ཕེན་ར། དེ་ཚོ་ཧ་མཁྱེན་གྱི་ར། ལི་ཝར་པུལ་དང་ཡུ་ནའི་ཊེཌ་ག་དུས་ནས་མཐུན་གྱི་མ་རེད་ར། ཨ་ནི་དངོས་གནས་བར་སེམས་པ་གཏིང་ནས་ང་རྣ་བ་འགྲོ་གི་མེད། ང་མེ་ཆི་ལྟ་ག་འགྲོ་ཡི་རྒྱུ་མཚན་ག་ལབ་ན་འདི་ཨིན་ཊར་མི་ལན་ཐོབ་ན་དྲན་དྲན་བྱེད་མི་འདུག་འོན་ཏེ་ད་འོན་ཏེ་ཡི་ད་ཡུ་ནའི་ཊེཌ་ནོག་ཨའུཊ་ཆགས་ན་དྲན་བྱོས། ད་དེ་དུས་ཕར་སི་ཊི་ལེག་ད་ཡིན་པ་ཡིན་ན་ཡ། ཨ་ནི་ངས་ཁོ་ལ་ལབ་ད། གྲོགས་པོ་ལ་ལབ་ད། ད་རིང་ང་ཁྱོད་ནང་ལ་ལེན་ཡིན། ཕུཊ་བོལ་ད་ལེན་ད། མན་ཆེ་སི་ཊར་ད་འདི་ཡོད་རེད། ཨིན་ཊར་མི་ལན་ལ་ད་སྐད་ཆ་ཞེ་དྲག་ཚ་ཐོག་ལོ་ཁ་ཅིག་ཁོ་ཚོ་ཡ། ཌེ་སི་ཀོ་ལར་ཡིན་ན་ཞེ་པོ་ཞེ་པོ་བཏང་གི་མ་རེད། ཡིན་ཅེ་ད་རོགས་པ་ཡོད་ན་མ་གཏོགས་ཡ། ད་ང་ཚོ་ཧོ་སི་ཊེལ་བསྡད་མཁན་རོ་བེད་ཁོ་ར། ཕུཊ་བོལ་བེད་ཁོ་ར་ང་ད་ཡོད་དགོས་ད་སྐད་ཆ་དྲིས་ར། རོགས་པ་ཚང་མ་ལ་སྐད་ཆ་དྲིས། སྤོན་ཊ་སློབ་གྲྭ་ཕྲུ་གུ་དང་མ་སུ་རི་ཕྲུ་གུ་སྐད་ཆ་དྲིས་དང་། ཕུཊ་བོལ་ཁོ་བསྟན་བསོད་ནམས་ཕུཊ་བོལ་ག་འདྲ་དགའ་བོ་ཡོད་མེད་ད་ཁྱེད་ཚོ་ཧ་གོ་རེད་ཡ། བེད་ཁོ་སྨྱོ་སྐྱོན་འདྲེན་པ། ཨ་ནི། ཁོ་གིས་ག་ལབ་རེད་ལབ་ན། ཡ་འགྲིག་གི་རེད་ལབ་སོང་། ད་རིང་དགོང་དག་ཆུ་ཚོད་ག་ཚོད་རེད་ལབ་སོང་། ཨ་ནི་ངེད་ཀྱིས་ཆུ་ཚོད་12་དང་ཕྱེད་ཀ་ལ་རེད་ལབ་རོ། ཊེན་སི་པོར་ཡ་དེ་དུས། ཨ་ནི་ཁོ་གིས་འགྲིག་གི་རེད་ལབ་སོང་། ངས་ལབ་ཡིན་ད་ཁྱོད་ནང་འདི་སྒོ་བརྒྱབ་ནས་མ་བསྡད་ཨ་ལབ་རོ། གློག་འགྲོ་པ་ནི་བཞག་ཨ་ལེ་རོ། ཨ་ནི་ང་ཚོ་ལི་རོ་ཨ་ལེ་རོ། འགྲིག་གི་འགྲིག་གི་ཟེར་ཤོག་ལ་ཟེར་རོ། ཨ་ནི་ཡ་ཡ་ལ་ཡིན་པ། ཨ་ནི་ཁོ་འགྲིག་གི་ལ་ཟེར་ན་ང་ད་བེད་ཁོ་ར་ད་རིང་འོང་དེ་ཉིན་མོ་དེ་ད་སེམས་པ་སྐྱིད་པོ་ཞིག་བསྡད་ཤོག་ག་ཚོད་ཁོ་གི་སྙིང་རྗེ་ནམ་རྒྱུན་ཡིན་ན་ཨེ་འདྲ་འགྲོ་ལེ་རེད་ཨ། ད་ད་རེས་སྤུན་ཀྱག་སླེབས་ཡོད་ད་ག་ཡོང་མ་ཡོང་ཨ་འགྲོ་ཨེ་འགྲོ་ལེ་རེད། ད་འོང་དེ་ཉིན་མོ་དེ་ཁོ་ཤོག་ལ་སོ། རོགས་པ་དེ་དཔེ་དྲིན་ཆེན་པོ་ཡིན། ད་མིང་ད་ལབ་ཡ་མེད་རོ། ཨ་ནི་ཁ་ཆེ་རེད། ད་དགོང་དག་ཆར་ད་དགོང་དག་ཆར་རོ། ཆུ་ཚོད་11། དེ་བ་ལ་11་དང་ཕྱེད་ཀ་ཟེར་བ་ལ་ད་ང་ཚོ་དེ་ཐོན་འགོ་བཙུགས་པ་རེད་ད། དེ་དུས་ངའི་མཉམ་དུ་རོགས་པ་སུ་རེད། རོགས་པ་གཉིས་ཡོད་རེད་ད། རོགས་པ་མིང་གཉིས་ཆ་གཅིག་པ་རེད་ད། ཁོ་རང་གཉིས་ཆ་མིང་རོགས་རེད་ཡ། ད་བསྟན་འཛིན་བསྟན་འཛིན། སི་པོ་སི་ཡ་བསྟན་འཛིན་ལབ་ཡ་ཞོ། ཁོ་རང་གཉིས་ཆ་མིང་བསྟན་འཛིན་རེད་ད། ཨོ་ཀེ། ཨ་ནི་ཡ་ད་བསྟན་འཛིན་ལ་གཉིས་ལ་རོ། ང་ཚོ་འཛིན་གྲྭ་གཅིག་པ་རོ། མིང་མ་ལབ་ར་ཡག་པོ་མི་འདུག་ཨ་ནི། ཀེ་ད་རིང་མེ་ཆི་རུ་ངེམ་ལྟ་བ་འགྲོ་གི་འགྲོ་ལ་རོ། ཨོ་ཁོ་ད་སྙིང་རྗེ། ཁོ་རང་གཉིས་ད་ངེད་ཀྱི་པར་ནར་ཡོད་ན་མེད་ན་ད་གྲོས་རོགས་ཡ་གྲོས་རོགས་ཡོད་ན་མེད་ན་ད། ང་ཚོ་འདྲ་བོ་ཞིག་མཉམ་དུ་རོགས་པ་ཆ་རེད་ཡ། འདི་གྲོས་གྲོས་ནི་མི་འདུག་གཞན་པ་སྔོན་མ་འཆམ་པོ་ཞེ་དྲག་འགྲོ་ཡོད་མ་རེད་ད། ཕུཊ་བོལ་གྱི་ད་རྒྱུན་ད་ང་ཚོ་འཆམ་པོ་དཔེ་ཆ་རེད་ཡ། ང་ད་སྔོན་མ་ནས་གྲོས་འགོར་ད་ཁོ་ཚོ་ལ་སྔོན་ནས་གྲོས་འགོ་བཙུགས། གྲོས་འགོ་བཙུགས་ཚར་ག་ཅི་ལ་ང་ཕུ་རུ་ལི་ཝར་པུལ་གྱི་མེ་ཆི་ཨོལ་མོསི་ཨེ་ཝི་རི་ཝི་ཀེན་ལྟ་ག་འགྲོ་གི་ཡོད། གེམ་ལ་བྲོས་ནས་ཡོད། མི་སུ་གང་ཅིག་ཧ་གོ་མ་རེད་ད་འདི་ཡ། ང་རང་ཧ་གོ་ར། ཨ་ནི་ཡ། ཨ་ནི་ཨེ་འདྲ་བྱས་ནས་སྐད་ཆ་བཤད་ནས་མི་འདུག་བསྟན་འཛིན་གཉིས་ཆ་འདི་འདི་བྱས་ད་ཌི་སའིཌ་བྱས་ད་མཉམ་དུ་འགྲོ་ཡ་གི་བྱེད་ཡ། ཁོ་རང་གཉིས་བློ་ཐག་ཆད་ཚར་ཟེར་བ། ཨ་ནི་ཆུ་ཚོད་11་དང་སྐར་མ་40་ཟེར་ང་ཚོ་ཐོན་འགོ་ཚུགས་ཀྱི་སྤོན་ཊ་ག་ཅིག་ཁྱོད་ཚོ་ཇི་སེམས་ཙེ་དེ་ད་ལོ་མཐོང་ཡོད་ཀྱི་རེད། ད་ལོ་མ་རེད་ན་ནིང་ལོ་མཐོང་ཡོད་ཀྱི་རེད་ཡ། བོན་ཌི་རི་ཆེན་པོ་འདུག་ཧོ་སི་ཊེལ་གྱི་བོའི་སི་ཧོ་སི་ཊེལ་གྱི་རྒྱབ་ལ་བོན་ཌི་རི་དཔེ་ཆེན་པོ་འདུག་འདི་རྒྱབ་ལ་ཞིང་ཁ་ཡོད་རེད། ཞིང་ཁ་ནང་ང་ཚོ་ག་རེ་མཐོང་ལོ། ཀོ་བྲ། Oh my God། ཀོ་བྲ་ནག་པོ་གཉིས། ང་ཉི་མ་ཁ་ཤས་སྔོན་ལ་མཐོང་ཚར་ཟེར་ད་ཡ་འདི་ཡ་མེད་རེད་ད། ཕུཊ་བོལ་གྱི་དོན་དག་འདི་ད། དགོང་དག་འདི་ཕེན་སི་འདི་ཐུག་ག་ཆོམ། ཨ་ནི་བྲོས་ནས་ཁོ་ཌེ་ཤི་བཏང་ནས་ཁོ་འགྲོ་གི་རེད་ད་ང་ཚོ་ཡོད་པ་བྲོས་ར། ཨ་ནི་ཐེབས་ཏོ་ཁོ་ནང་སླེབས། རོགས་པ་བྱེད་རོགས་ཁོ་ནང་སླེབས། ཁོ་ཉིན་གུང་ཤོད་ལ་རེད་ད། ད་རེས་དགོང་དག་ལྟ་ག་ཤོད་ལ་ལ་ཚར་རོ། ཁ་ཕྱིར་ལ་ན་ཁོ་ནང་འདིར་བཞག་ཁ་ལ་རེད་ནང་ལ་མི་འདུག་གློག་ལའིཊ་ཨོཕ་རེད་ཤག་ལའིཊ་ཨོཕ་རེད་ཤག་ཨ་ནི་ད་ང་ཚོ་གཅིག་འདི་མ་ཁར་ཁོ་ཅོ་ཅོ་སྙིང་རྗེ། ཁོ་ཅོ་ཅོ་ཕྱི་ལོགས་ལ་ཉལ་བསྡད་རེད་ཡ། ཁོ་ཅོ་ཅོ་ཕྱི་ལོགས་ཉལ་བསྡད། ཨ་ནི་ང་ཚོ་གི་མིང་འབོད་ར། ཀྱེ་ཀོ་ཕི་ད་ཀོ་ཕི་ད་ལབ་ནི་ཡ། ཁོ་འདི་ང་ཚོ་ཇ་ལི་ཡ་རྒྱུན་བ་ཅིག་ཇ་ལི་ཁོ་ཉལ་བསྡད་ད། ཁོ་མིང་མ་ལབ་ཕྱིར་ར། ཁོ་ཅོ་ཅོ་འདི་ཀོ་ཕི་ད་ཀོ་ཕི་ད་ལབ་ར། ཅོ་ཅོ་ཡ་མེད་དང་གཉིས་ན་ཡ་མེད་བཏང་གི་འདུག་ར། ད་ང་ད་གཅིག་དི་མག་ཁ་རབ་ཆ་ར། ག་ཅི་ན་ངའི་རོགས་པ་དེ་ཤོར་ལ་ར། དེ་མོ་ད་ཅོ་ཅོ་འཆམ་པོ་ཡོད་ད། ཅོ་ཅོ་འཆམ་པོ་ཡོད་ར། ཨ་ནི་འོ་འདི་ང་ཚོ་འདི་ཕྱིར་ད་ཡ་ག་རུ་སྒོ་གཙང་གཙང་བྱས་ཅོ་སྒོ་སྐད་ག་ལ་ར། སྒེའུ་ཁུང་ནས་སྐད་རྒྱག་ཅོ་ཞེ་མ་ཁོ་ཅོ་ཅོ་འཆམ་པོ་མེད་འདྲ་བྱས་ན་ང་ཚོ་ནམ་ཡང་སྐད་རྒྱག་མ་ར། འདི་ནས་ཁ་ཕྱིར་ར། ང་དེ་གེ་ཊི་ཁོ་ཅི་ནང་ང་ཅི་མེན་གེ་ཊི་རྒྱབ་གི་ཅི་མེན་གེ་ཊི་མ་རེད་ད། མེན་ད་ཕ་ཆོས་ཆོན་རེད་ར། རྒྱབ་ནས་འཛུལ་ས་ཡ་ལྕགས་སྒོ་ཡོད་ར། ཁོ་ཚོ་ནང་ང་ཅི་མེན་སྒོ་རྒྱབ་གི་ཅི་སྒོ་དེ་ལྕགས་སྒོ་རེད་ཡ། ལྕགས་སྒོ་དེ་ངས་ཏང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 ་ལ་རྡུང་ཡིན་པ། ཁ་ཅིག་སོགས་རྡུང་བ་བཏང་མི་འདུག་ཏག་ཏག་མཆོད་བཤམས་ནས་མི་འདུག་ཁོ་ཚོ་དེ་ནང་ལོགས་ཊི་ཝི་རུམ་གྱི་ཕ་ཆོས་སའིཌ་ལ་མཆོད་བཤམས་རེད། མཆོད་བཤམས་རུམ་ཡ། མཆོད་ཁང་ནས་མི་འདུག་ཨ་ཕ་ཨ་མ་ཁོ་ཆེ་ཨ་ཕ་ཨ་མ་སླེབས་འདུག་ཡ། ཨ་ཕ་ཨ་མ་ནས་ཨ་ཕ་ཨ་མ་སླེབས་བྱས་མི་འདུག་ཨ་མ་གིས་ག་ལ་ང་ཚོ་སྐད་གསལ་པོ་དཔེ་ཁུ་དགོང་དག་དཔེ་སུན་སང་ནི་དཔེ་ཁུ་སིམ་པོ་ཡོད་ཡ། དེ་དུས་ཨ་མ་དེ་ཨེ་འདྲ་ལ། ཨོ་ལགས་སོ། ཁྱོ་ག་ལངས་སོ་ར། ཨ་ཕ་འདི་ངའི་རོགས་པ་ཅིག་ཨ་ཕ་ལངས་སོ་ར། ད་ཕྱི་དེ་ལ་ཕྱི་ལོགས་ལ་མི་འདུག་རྐུ་མ་འགྲོ་སླེབས་ཡོད་ས་རེད་ལབ་སོ་མི་འདུག་ལྟ་ག་རྒྱུ་དེ་ལ་ཡ་ཅོ། འདི་ནས་པ་ཕ་དེ་སླེབས་སོ་ར། སྒོ་དེ་སྒོ་ཅེག་བྱེད་ག་སླེབས་སོ་མི་འདུག་གཅིག་སྙིང་རྗེ་གཉིས་ན་ཆུ་ཚོད་12་དང་ཕྱེད་ཀ་ལ་བསམ་བཏང་ལོ། 12་དང་ཕྱེད་ཀ་སོ་སླེབས་སོ་ར། སྒོ་སྤོ་ཡ་སླེབས་སོ། ཨ་ནི་གར་ས། ངའི་རོགས་པ་གཉིས་ཡོད་ར་བསྟན་འཛིན། ཁོ་རང་གཉིས་ཚོ་བྲོས་འགྲོ་སོང་། ཡིབ་ཀ་འགྲོ་ཡོད་ཅག་པ་ཕ་དེ་སླེབས་པ་དང་ཡིབ་ཀ་འགྲོ་སོང་། ཕེན་སི་བ་ལ་ཡིབ་ཀ་འགྲོ་སོང་མི་འདུག་ཡིབ་ཀ་འགྲོ་སོང་། ང་ཁ་ཆེ་འོག་སོང་ང་། དམ་ཉག་ཨ་ཕ་ཡ་ཁོ་ཅེ་ཨ་ཕ་ངའི་རོགས་པ་དེ་ཨ་ཕ་ཕ་ནས་སྒོ་ཕྱེས་ཁ་ལེ་རེད། མེན་སྒོ་ཅེ་རོང་དེ་སྒོ་ཕྱེས་ར་སྒོ་དང་དང་སྒོ་མ་བརྒྱབ་ནས་མི་འདུག་འདྲེ་སྒོ་དང་དང་བཞག་སོང་ཡ། ཨ་ནི་རྗེས་ལ་ཚུར་རྒྱབ་ཀྱི་སྒོ་དེ་ཕྱེ་ག་སླེབས་དུས་མི་འདུག་ང་ལམ་སང་བསྐོར་ནས་འདྲེ་ཕྱིན་འགྲོ་ཡིན་པ། མེན་སྒོ་མེན་གེ་ཊི་མེན་གྱི་སྒོ་ཅེ་ར་འོན་ཏེ་སྒོ་ཕྱེ་རྒྱུ་དེ་ནང་ལོགས་འཛུལ། ཨ་ནི་ད་ལྟ་ངའི་སྒེའུ་ཁུང་ནས་ཁོ་ཅོ་ཅོ་ཉལ་དེ་ཡོད་ལམ་སང་པ་ལང་པ་ལང་དེ་བ་ལ་ཡིབ་ཡིན་པ། པ་ལང་བ་ཊི་ཝི་རུམ་དང་མེན་དེ་ཡོད། ཊི་ཝི་རུམ་ནང་ཡིབ་ཡིན་ཡོད། ཊི་ཝི་རུམ་ནང་ཡིབ་པ་དང་ཨ་ནི་པ་ལང་དེ་ལྕགས་སྒོ་དེ་ཕྱེ་ར། ཕྱི་ལོགས་འགྲོ་གཅིན་པ་བཏང་འགྲོ་གཅིན་པ་སྐར་མ་5་ཙམ་ཚུར་སླེབས། ལྕགས་སྒོ་དེ་བརྒྱབ་དང་མ་ཡིན་ལ་ཨ་ནི་མེན་སྒོ་དེ་བརྒྱབ་ར། ཨ་ནི་མཆོད་ཁང་རུམ་དེ་སྒོ་ཕྱེ་ར་འཛུལ་ནང་ལ་འཛུལ་ར་ནང་ལ་འཛུལ་བ་དང་མི་འདུག་ཨ་ནི་ཨ་མ་ཡིས་ཨེ་འདྲ་ལབ། ངའི་རོགས་པ་ཨ་མ་ལ་ཡོད། སུ་འདུག་ལབ་སོ། ཤེས་མ་དེ་མ་ཉལ་ལ་རྐུ་མ་འདུག་ལབ་ར། ཤེས་མ་དེ་མ་ཉལ་ལ་ཁྱེད་ར་ཡ། ཆེ་བའི་གི་གཉིད་གྲོལ་འདུག་ལབ་ཡ་ཅོ། ང་བ་ལ་ཡིབ་དོར་དུ། ད་བསམ་དང་ཕུཊ་བོལ་ཨེ་འདྲ་དེར་དུ་སྨྱོན་པ་མིན་ན་ཧར་མི་འདུག་ སུ་སུས་བྱེད་རེད་འདྲ་མ་རེད། མི་གཞན་པ་ནང་ལ་འཛུལ་ཨེ་འདྲ་བྱེད། ད་པཱ་ལགས་མ་ད་ང་ཚོ་ངོ་བོར་ཤེས་མ་བསམ་ད། ད་ཁོ་ཅོ་ཅོ་དང་འདི་ངའི་རོགས་པ་ཡོད་ར། ཁོ་རང་གཉིས་ད་ང་ཚོ་ཡོད་འཆམ་པོ་ཡོད། སྙིང་རྗེ་དཔེ་དྲིན་ཆེན་ཡོད། ང་ཕུཊ་བོལ་ཁོ་ཚོ་གི་དོན་དག་ཨོལ་མོ་སི་ཚང་མ་འགྲོ་ད་སློབ་གྲྭ་ལ་ཡོད་གི་ད་ཧོ་སི་ཊེལ་ལ་ཡོད་གི་ཨོལ་མོ་སི་ཁོ་ཚོ་ཚང་མ་འགྲོ་ལྟ་ར་ཡོད། ད་ཕུཊ་བོལ་མེཆ་ད་ལྟ་བར་དུ་ངའི་མི་ཚེ་ནང་ཡོད། ཨ་ནི་ཁོ་ཚོ་དྲིན་ཆེན་དང་སྙིང་རྗེ་ཡོད་ཡོད་དྲིན་ཆེན་པོ་ཡོད། ཨ་ནི་དེ་ནས་ཁ་ཆེར་ལ་ན་སྐར་མ་19་ཡིན་ད་ང་ཁུ་སིམ་ལྡན་པ་དབུགས་བཀག་ན་ཁོ་ར་ཡོད། ཉལ་ཁྲི་བར་བསྡད་དེ་ཡིབ་དེ་ཡོད་ར། དེ་ནས་ཁ་ཆེར་ལ་བ། ཨ་ནི་ད་ཁུ་སིམ་འགྲོ་ཆ་ད་ཨ་ཕ་མ་ཉལ་སེང་སོང་། སྐར་མ་10་15་སེང་གེར་ད་ཡོད། ད་ང་ད་འདིར་དུ་མེཆ་རྫོགས་འགྲོ་བསམ་སེམས་རེད་དོ། དེ་ནས་ག་ལེ་ག་ལེ་ལ་ཡིན་རོ། ག་ལེ་ག་ལེ་ཊི་ཝི་ཨོན་བཞག་དུས་ཁོ་ཚོ་ཁ་ཐུག་པ་ལང་ཁ་ཐུག་ཊི་ཝི་ཡོད། ཊི་ཝི་གཅིག་ཨོན་ཕྱིན་རོ། ཊི་ཝི་གྲུ་བཞི་བྱས་འོ་འདི་ཊི་ཝི་གྲུ་བཞི་ཡང་ཆེན་པོ་རེད་ད་ཁོ་ནང་ཡ། འདི་དུས་ཚོད་ཆེན་པོ་ལ་ནས་ཛི་ག་བྱས་ད། ཨ་ནི་རི་མོ་ཊི་རི་མོ་ཊི་ལམ་སང་རི་མོ་ཊི་བཞག་ས་ཚང་མ་ཧ་གོ་རེད་ད། ཁ་ཅིག་ནམ་རྒྱུན་མང་པོ་སླེབས་ས་རོ། ཨ་ནི་རི་མོ་ཊི་ལག་པ་ལ་རི་མོ་ཊི་ལག་པ་རག་ད་ལམ་སང་ཁོ་ནམ་བར་9་ཊེན་སི་པོཊ་ཡོད། ནམ་བར་9་ནེམ་ནེམ་མ་བཏང་མི་འདུག་བོ་ལུམ་ཌའུན་བྱེད་དུས་ཙག་ཙག་ཙག་ལ་ར་འདི་ར་མིའུ་ཊི་མ་རེད་ད་བོ་ལུམ་ཌའུན་ཁ་ཐུག་ར་བོ་ལུམ་ཌའུན་བཞག་ར། ཨ་ནི་ཡ་ཊེན་སི་པོཊ་ན་ཨ་ནི་ངེད་ཀྱི་ཆེད་ལ་བོ་ལུམ་གཅིག་པ་རེད་ར། པད་དེ་སྐད་མེད་རྒྱུ་ལ་བྲོ་བ་མི་འདུག་བོ་ལུམ་གཅིག་གར་བཤད་སྐད་ཏོག་ཙམ་གོ་ལ་མ་གོ་ལ་འགྲོ་ཡ། ཨ་མ་པ་ལ་བད་གཉིས་ཤོར་ས་ཞིག་ཡ། ཨ་ནི་སྙིང་རྗེ་ཨ་མ་པ་ལ་དེ་བསམ་པ་ལ་ད་ཅོ་ཅོ་ལྟ་དུས་བྲེལ་ཡིན་གྱི་ར། ཨ་ནི་ལྟ་འགོ་ཚུགས་ར། ང་ད་བད་ཁོ་ནང་ལོགས་པ་ལང་བ་ལ་འདི་ཡིབ་ཡིབ་ལྟ་དུས་དུ་མེད་ཆོག་དུས་དུས་འདི་འདི་གི་བདག་བསགས་ད་ར་ཇོན་ཨོ་ཤེ་ལས་ཆོག་ཁོ་གི་ཧེ་ཌིང་ཟ་ར་ཁྱོད་ཚོ་ཅེག་བྱེད་དུ་ར་ཆེན་པོ་བྱེད་ན་ང་དྲན་པ་དཔེ་གསལ་བོ་བཟོས་ཡོད་དུ་ཡོད། ཨ་ནི་ཡུ་ནའི་ཊེཌ་གི་གོལ་གཅིག་1-0་ལིཌ་བྱེད་དེ་ཤོ། ཨ་ནི་ཡ་ང་ལྟ་དེ་ལྟ་དེ་རོ། ང་ཨིན་ཊར་སཔོ་ཊི་བྱེད་དུ་ར་ལྟ་དེ་ལྟ་ལྟ་ལྟ། ཨ་ནི་ཆུ་ཚོད་ཕྱེད་ཀ་ཞིག་ལ་ཁོ་རང་གཉིས་དེ་ཅག་ཏང་ཏང་ལན་སྐད་རྒྱག་ཅག་ཅག་ཏང་ཏང་ལ་སྒོ་དེ་སྐད་རྒྱག་ར། སྒོ་དེ་སྒོ་སྐད་ཧུ་དུ་རོ། ཨ་ནི་ངས་སྒོ་ཕྱེ་ཧ་དྲན་པ་ག་ལེ་ག་ལེ་སྒོ་ཕྱེ་ཡིན་པ། སྒོ་ཕྱེ་ར་ཁོ་ཡིན་ལ་སྐད། ཏིང་ལ་ཀི་སྒོ་སྐད་རྒྱག་ཡོད་སྐད་ཚོ་ཡ་བཅག་དགོས་ཡ། ཨ་ནི་ལ་སྐད་ཁོ་རང་གཉིས་ངས་ནང་ཤོག་ལ་ནང་ཤོག་ལ་ར། ཡོད་མེད་ལ་ཁོ་རང་གཉིས་དུ་སྐྲག་ད་བྱོས་ཤོག་ཡ། གནམ་གཤིས་འདི་གྲང་པོ་རེད། ཆེམ་པི་ཡན་སི་ལིག་ཧ་བོ་ཡ་ཏིས། ལེ་ཊར་སི་ཊེཇ་ཚོ་དེ་ག་ལེར་ད་མེཆ་གལ་ཆེ་ཚོ་ད་ཝིན་ཊར་དེ་བ་ལ་ཡིན་པ་ཡ། ཨ་ནི་ཡ། ཀོ་ཊར་ཕའི་ནལ་རེ་གཅིག་ནོག་ཨའུཊ་སི་ཊེཇ་ཚོ་ཡིན་དྲན་སོང་ར། ཇན་ཝ་རི་དེ་རེད་ཡ། ཨ་ནི་ཁོ་རང་གཉིས་ཕྱི་ལོགས་བསྡད་དུས་ད་ཕྱི་ལོགས་ལ་འཁྱག་རི་དེ་ནི་ཤོལ་འཁྱེར་དུས་སྟབས་ཡག་ནི་མི་འདུག་ཁོ་རང་གཉིས་ཤོལ་གྱོན་ཡོད་ན་མི་འདུག་ད་ཕྱི་ལོགས་ལ་ཕྱི་ལོགས་ནས་ལྟ་སྐོར་དུ་སྒེར་ནས་དེ་ཕྱི་ནས་འཁྱག་ནས་ལྟ་དུས་ར་ང་ད་ནང་ལོགས་ཚ་བོ་ལྟ་དུས་ད་ཡ། ཨ་ནི་རྗེས་ལ་ཁ་ཅིག་སོགས་སུ་ཁོ་རང་གཉིས་འཁྱག་ཡིན་ཟེར་རོ། ཨ་ནི་ཁོ་རང་གཉིས་ག་ལེ་ག་ལེ་ནང་འཛུལ། ནང་ལ་སླེབས་སུ་མི་འདུག་ནང་འཛུལ་རོ། ཨ་ནི་ལྟར། མེ་ཚང་མ་ལྟར་རོ། ཨ་ནི་རྗེས་ལ་ང་ཚོ་འགྲོ་རེད་ད་འདུག་ཟེར། ང་ག་འགྲོ་ང་ད་དཔེ་འདི་བྱས་ཟེར་ཊི་ཝི་སེ་ཁྲམ་པ་ཅིག་ཊི་ཝི་སེ་ཁྲམ་པ་ཅིག་ར། ང་ཚོ་སུམ་ཅུ་བྲོས་བྲོས་པ། སྒོ་ཏག་ཏག་བྲོས་པ། ས་གའི་དེ་ལ་ཡོ། ཧོ་སི་ཊེལ་ལ་སླེབས། ཧོ་སི་ཊེལ་སླེབས་ནང་འཛུལ་རོ། སུ་གང་ཅིག་འཇུས་མི་འདུག་ཝ་ཌེན་པ་ལ་འཇུས་མི་འདུག་ཡ། ང་ཚོ་ཡ་ང་ཚོ་སུམ་ཅུ་སེབ་རེད་ཤག་ཨ་ནི་ག་ཅི་རེད། སང་ཉིན་དེ་ལ་ང་ཁོ་ཐུག་ས་ངའི་རོགས་པ་དེ་XYZ་ཡོད། ངའི་ལན་པའི་ཁྱོད་ཁྱོད་ཡོད་ཚོགས་འདུ་ལ་དང་པོ་སྐད་བཏང་ལྟད་མོ་དང་སྐད་བཏང་སླེ་རོ། ཁྱོད་ཁ་རུ་ཁྱོད་རང་ཉལ་ཚར་དུ་ལ་རོ། ཁོ་གི་ཨ་ལ་སོ། ང་ཚོ་གླེང་ལེ་རོ། ལྟ་ཡིན་ལེ། ལྟད་མོ་ལྟ་ནི་བྲེལ་ལེ་རོ། ཁོ་ཧང་སང་ཞིག་རོ། ཨ་ཕའི་ཡོང་དུ་ཡིན་སར་ལ་སྤོ་ཡིན་ངར་བཀའ་བཀྱོན་བཏང་སླེ། ཊི་ཝི་མ་སེན་ཉལ་དུ་སླེ་ནི་ཡོ། ཞོགས་ཀྱི་ཊི་ཝི་བེད་ཁོ་ར་ཨོན་བྱེད་བྱེད་ཡོ། Oh my god. ཨེ་འདྲ་འགྲོ་རེད་ད་དྲུག་ཡ། ད་འདི་མང་པོ་ནས་གཅིག་འགྲོ་རེད་ཡ། ད་གཅིག་ཕ་ནི་ཨིན་སི་ཌེན་ཊི་འགྲོ་ཡ། ངས་ཀྱི་རོགས་པ་གཉིས་ལྟ་གི་ཡོད་ན་དེ་ལ་ཀོ་མེན་ཊི་ནང་ཡིན་གཅིག་མིན་བྲི་རོགས་བྱེད་ལོ། ད་ངའི་རོགས་པ་མིང་འབོད་མེད་རོགས་ཡ། ཡ་ག་རེ་ཡིན་ན་ཡོང་སྲིད་པ་ར། དེང་སང་དུས་ཚོད་འདིར་མ་རེད། འོན་ཏེ་ད་ངེད་ཀྱི་ད་ཕ་ནི་ཕ་ནི་མོ་མེན་ཊི་དཔེ་མང་པོ་ཡོད། ད་སྤོན་ཊ་ལ་བྱུང་རྒྱུ་ཡོད། ང་ཚོ་གི་བྱེད་རྒྱུ་ཡོད་ར། ཨ་ནི་ཡ་འོན་ཏེ་ད་གལ་ཆེ་ཅིག་བཤད་ཡིན། ཨ་ནི་འོན་ཏེ་ལ་ཡིན་ད་ཚང་མ་ལོ་རྒྱབ་སྐྱོར་ཡོད་ཡག་པོ་གནང་གི་འདུག་ཨ་ནི་ངས་ཅིག་དྲུང་གནང་འགྲོ། ཁྱེད་ཚོ་མཐོང་ཆོབ་ཚོ་མཐོང་བྱེད་ཡོད་ན་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་ཡ་ཨ་ནི་ད་ག་ཙམ་ཡིན། ཨ་ནི་འདི་ལ་འོ་དྲན་ས་ཁ་སང་ངེད་ཀྱི་ག་རེ་ཟ་ངེད་ཀྱི་ཁ་གཏད་བཅག་ཡ་ལས་བྱོས། ངས་ཅིག་ཧེ་ཊར་ཅིག་གདོང་མེད་རྒྱུ་མིང་མེད་རྒྱུ་ཅིག་ང་ལ་བརྙས་བཙག་ཡ་འདི་བྱས། ཁ་གཏད་བཅག་མང་ཅིག་སྙིང་རྗེ་ཨིག་ནོར་བྱེད། ཨིག་ནོར་བྱེད་ན་ཡག་པོ་ཡིན། ཡ་ཡེས་ར་ཨིག་ནོར་བྱེད་ན་ཡག་པོ་རེད། ཡིན་པ་ཡིན་ན་ངས་ཁ་གཏད་བཅག་པ་དེ་ཡག་པོ་ཆགས་ཤག་ག་ཅི་ལབ་ན་ཁོ་གི་ཨིན་སི་ཊ་གྷ་རམ་གི་ཅིག་ད་ངའི་ཕོ་ལོ་ཝར་ལྟར་འདི་དུས་ཚོད་དེ་ལ་མི་འདུག་ཁོ་གི་ཊི་བེ་ཊན་གི་ཅིག་ད་ཡུ་ཊུབ་པར་ང་ཚོ་བོད་པ་ཡུ་ཊུབ་པར་ཚང་མ་ཁོས་ཕོ་ལོ་བྱེད་དུ་ད་དམིགས་ཡུལ་ད་ག་རང་ཡིན་གྱི་ར། བརྙས་བཙག་ཡ་དེ་འདྲ་ཆེད་དུ་བྱེད་ཡིན་གྱི་ར། ཁོ་གི་ཡ་ངེད་ཀྱིས་ཁོ་ལ་ད་ཁ་གཏད་བཅག་ནས་མི་འདུག་ཁོ་རང་གི་ཨིན་སི་ཊ་གྷ་རམ་ཁོ་རང་མེད་པ་བཟོས་ཤག་ཨ་ནི་ཚང་མ་ཨན་ཌི་ཨེག་ཊི་ཝེ་ཊི་བྱས་ཤག་ད་ཡ་ཨ་ནི་ཚང་མ་ད་ངེད་ཀྱི་ཊི་བེ་ཊན་ཡུ་ཊུབ་པར་ཚང་མ་ལ་ངེད་ད་ངེད་ཀྱི་འདུག་ག་ལོར་ད་ངེད་ཀྱི་སྐྱབས་ཤག་ད་ད་ག་རང་རེད་ད། འོན་ཏེ་ད་ངའི་ཐུ་རུ་སྐྱབས་ཤག་ད་འགྲིག་འདུག་ད་ལ་ཡ་ཆ་ས་འོན་ཏེ་འགྲོ་རེད་ད། བེད་ཡ་མེད་བཏང་ཤག་ན་ཡང་རོ། ཁོ་ཡ་ཤུགས་ཆེ་དུ་ཆེ་དུ་མ་འདུག་སྟོབས་ཆེ་དུ་ཆེ་དུ་མ་འདུག་མི་འདུག་ ཤུགས་ཆུང་དུ་འགྲོ་གི་མ་རེད། ག་ཅི་ལབ་ན། ཁོ་ཚོ་ཡ་མེད་བཏང་གི་རེད། ཁོ་ཚོ་བརྙས་བཙལ་ན་བཙལ་ཆོག་ཆོག་རེད། ཁོ་ཚོ་ལ་སེམས་ཡོད་མ་རེད། ཁོ་ཚོ་ལ་ཨེ་འདྲས་ཁོ་ཚོ་ཁོག་པ་ཆེན་པོ་ལབ་ན་ཡང་བརྙས་བཙལ་དེ་ར། འོན་ཏེ་བྱེད་ནི་མི་འདུག་ཡ་ཚང་མ་ལ་ཝེལ་ཀམ་ལན། ཚེ་བ་ལེ་ད། ཡང་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་དགའ་བོ་བྱུང་ན། བྱས་ན་ཡིན་གཅིག་མིན་གཅིག་སྐྱོ་རུ་ཆེ། ཨ་ནི་འདི་དང་འདི་འདྲ་བ་སྒྲུང་ཉན་མཁན་ཁྲོད་ན་ད་དུང་ཉན་མཁན་ཁྲོད་ན་དཔེ་མང་པོ་ཡོད། སྤྱིར་བཏང་ནི་ང་འདི་ག་རེ་ཟེར་སྒྲུང་འདི་ཨེ་འདྲ་འགྲོ་བཤད་དགའ་བོ་མེད་ར། ཡིན་པ་ཡིན་ན་མང་པོ་དེ་བ་ལ་ཉི་མ། མཆན་ནང་བཀོད་འདུག་ར། སློབ་གྲྭ་གི་སྒྲུང་བཤད་རོགས་བྱེད་ལབ་ནི་མི་འདུག་འོན་ཏེ་བཤད་ཡིན་པ། ཨ་ནི་ཡ་སྒྲུང་འདི་བཤད་པ་རེད་ཅེ་ན་ང་རང་གི་དམིགས་ཡུལ་ད་ང་རང་གི་ཀླད་པ་ནང་ག་འདྲ་འགྲོ་ཡོད་ལབ་ན་མི་འདུག་ཨེ་འདྲ་འགྲོ་ག་ཆ་ཤས་འདྲ་འགྲོ་ཡོད་ཉི་མ། ད་རོགས་པ་ཚང་མ་མཉམ་དུ་འཛོམས་བསྡད་དུས་ཨེ་འདྲ་བཤད་ན་ཡང་བྲོ་བ་ཆེན་པོ་འདུག་ད་ང་རང་གཅིག་པོ་ཨེ་འདྲ་འགྲོ་བཤད་ར་ཡ་བདེ་པོ་ར་ཞིག་མི་འདུག་ཡ། ཡིན་པ་ནས་ད་ཡ་ཁྱོད་ཚོ་གལ་ཆེ་གི་ར། ཨ་ནི་ལྟད་མོ་མ་ལོང་རྒྱུན་རིང་པོ་འགྲོ་ཞིག་འགྲོ་ཟེར་བ། ད་ལྟད་མོ་འདི་ཡང་འོན་ཏེ་སྟོང་པ་མེན་འགྲོ་ཡ། ཨེ་འདྲ་འགྲོ་ཡིན། ཚང་མ་ལོ། ཡ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས། ཨ་ནི་བུ་ཡ་རབས་ཀྱི་ཅེ་ནལ་ལ་སབ་པོར་ཊི་སྤྲད་པ་དེ་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ། ཡ་ཨ་ནི་ད་ག་ཙམ་ཡིན། བོད་ཀྱི་ལུགས།